སྐྱེ་བཞིའི་ཚུལ་དང་ཚུལ་སྒྲ་དེ། ཚིག་དེ་ལྷན་སྒྲ་ཕྱིར་ལ་བཅུ། གཉིས་སུ་གསལ་བཞིན་སྐད་ལ་བཅུ། སུ་ནི་གང་ཟུག་གང་ཀུན་ལའོ་ཟེར་ད་དེ། བར་ལ་དེ་ནི་ང་རང་ཚོའི་སྤྱི་སྒྲ་ཟེར་ནས་ཅིག་གསུངས་ཏེ་འདུག་ཨ་ལ་ཟེར་དེ་ཅི་ཡོང་འདུག་ད་ཕྲད་རང་དབང་ཅན། རྩ་བ་ལྟར་ན་དེ་ནི་དྲུག་ཞེས་བྱ་བའི་ནང་གི། ད་དེ་ནི་ང་རང་ཚོ་སྒང་ནས་ད་དེ་ནི་སྒྲ། དང་སྒྲ། ཏེ་སྒྲ་ཟེར། གསུམ་གྲུབ་ཚར་རེད། ད་དེ་ནི་བཞི་པ་དེ་ལ་དེ་ནི་སྤྱི་སྒྲ་ཟེར། སྤྱི་སྒྲ་ཟེར་ཡ་དེ་ད་ཁོ་རང་ཡོངས་སུ་གྲགས་པ་ལ་དེ་ནི། བྱེ་བྲག་རེ་རེ་ངོས་འཛིན་མ་བྱས་པ་ཅིག་སྤྱི་ཡོངས་ཀྱི་ཆ་ལ་ཕར་འགྲོ་ཡག་གི་སྒྲ་དེ་ལ་དེ་ནི་ཅི་དང་ཅི་དང་སུ། གང་ཟེར་ནས་བཞི་འདུག་ཨ་ནི་ད་ལྟ་ལེགས་བཤད་ལྗོན་དབང་ནང་ལ་བཞི་བཤད་པ་རེད། དེས་ན་དེ་ནི་ཐོན་མི་སམ་བྷོ་ཊ་གི་རྩ་བ་ནང་དེ་ནི་གང་ཞེས་པ་དེ་གཅིག་པོ། དེ་ནི་སྤྱི་སྒྲ་ལ་དངོས་བསྟན་དེ་རེད། དངོས་སུ་བསྟན་པ་དང་ཤུགས་ལ་བསྟན་པ་ཟེར་ནས་གཅིག་འདུག་ཨ་ང་རང་། ད་འདི་ལ་དེ་ནི་དངོས་བསྟན་དེ། རྩ་བའི་དངོས་བསྟན་གང་ཞེས་པ་དེ་ཡིན་པ་ཅིག་ཤུགས་བསྟན་ལ་དེ་ནི་ཅི་ཅི་སུ་ཟེར་ནས་གསུམ། ད་ལེགས་བཤད་ལྗོན་པའི་དབང་པོ་ནང་ལ་དེ་ནི་ཤུགས་བསྟན་གསུམ་ཆགས་རེད། ད་དེ་ནི་དེའི་ད་ལྟ་ང་རང་ཚོ་མ་དེ་ནི་དགེ་རྒན་གོང་མ་དང་བླ་མ་གོང་མ་གི་ཁྲིད་རྒྱུན་ལ་དེའི་སྒང་ལ་དེ་ནི་ནམ་ཟེར་ཡ་དང་དུས་ཟེར་ཡ་ལ་དེ་འདྲ་དེ་ཡང་སྤྱི་སྒྲ་བཞག་གོ་རེད། ནམ་ཟེར་ཡ་དེ་དུས་ཆ་ནས་ཕར་བཞག་ཡ་ཅིག་དང་གྲངས་ཀ་གི་ཆ་ནས་དུས་ཟེར་ན་སྤྱི་སྒྲ་འོ་དེ་འདྲ་གི་གྲངས་གི་སྤྱི་སྒྲ་དང་དུས་ཀྱི་སྤྱི་སྒྲ་ཟེར་ན་གཉིས་བཞག་གི་འདུག་ཨ་ལ་ཟེར། ད་ལྟ་འདིའི་སྒང་ལ་ཡང་ཕྱི་ཅི་ཡོང་དུས་ད་ལྟ་འདིའི་ནང་ལ་དེ་ནི་ཅི་ཅི་སུ་གང་ཟེར། སྤྱི་ཁྱབ་ཀྱི་སྒྲ་རེད་ཟེར། ཅི་ཟེར་ཡ་གི་དང་པོ་དེ་དོན་ལ་ཅི་དང་ཟེར་ན་ང་རང་ཚོ་དྲི་བ་བཏང་བྱེད་རེད་ཟེར། དོན་ལ་ཅི་དང་ཟེར། ཅ་རིལ་ཟེར་གི་འདུག་ཅ་རིལ་པོ་ལ་དེ་ཅ་རྡོག་རྡོག་ཅ་ཆ་ཅ་ཉ་ཞེས་པའི་ཅ་དང་པོ་དེ་ལ་ཅ་རིལ་པོ་ཟེར་གི་རེད། ཅ་རིལ་པོ་ཟེར་ན་ར་ཀུ་རི་ལ་བཞི་རིལ་པོ། ཅ་རིལ། ཅ་རིལ་ཀི་ཅ་ཀི་ཅི་ཟེར་ཡ་དེ། དོན་ལ་ཅི་དང་ཟེར་དུས་དོན་ལ་ཅི་ཟེར་ན་དྲི་བ་བཏང་བྱེད་ཀྱི་དོན་དག་ག་རེ་ཟེར་ན་དྲི་བ་བཏང་བྱེད་ཀྱི་སྤྱི་སྒྲ་རེད། ད་དེ། དཔེར་ན་དེ་ནི་ཀུན་མཁྱེན་སི་ཏུ་པཎ་ཆེན་གྱི་དཔེར་ན་འགྲེལ་ཆེན་ནང་ལ་དེ་ནི་སྤྱིར་བཏང་གི་གང་ཟེར་ཡ་གི་སྤྱི་སྒྲ་དེ་མིང་གི་ཐོག་མ་ལ་ལ་སོགས་པ་ལ་སྦྱར་དགོས་ཡ་གསུངས་ཡོད་རེད། ཡིན་ན་ཡང་སྤྱི་སྒྲ་དེ་དེ་ནི་མིང་གི་དེ་ནི་དེ་ལ་ངེས་པ་ཡོད་མ་རེད། མིང་གི་ཐ་མ་ལ་སྦྱར་ཡ་ཡོད་ཀྱི་རེད་གསུངས་ཏེ། ཤར་འོང་དུས་མིང་གི་ཐ་མ་ལ་དེ་ནི་ང་རང་ཚོས་འདི་ཅི་དང་ཅི་དང་སུ་དང་གང་ལ་སོགས་པ་དེ་ནི་ཡིན་གཅིག་མིན་གཉིས་མིང་གི་ཐོག་མ་ལ་སྦྱར་དགོས་ཡི་ངེས་པ་མེད་གསུངས་ཡ་དེ། དེ་ན་ང་རང་ཚོའི་རྒྱུ་མཚན་དྲི་བ་བཏང་ཡོང་དུས་ཧ་གོ་རེད། དེ་ཅི་ཡོང་དུས་ད་ལྟ་འདི། དོན་ལ་ཅི་དང་ཞེས་པའི་ཅ་རིལ་ཀི་ཅ་ཀི་ཅི་དང་པོ་དེ་དྲི་བ་བཏང་བྱེད་ཀྱི། ད་དེ་ནི་ཅ་རིལ་ཀི་ཅ་ཀི་ཅི་ཞེས་གཉིས་པ་ཅིག་འདུག་ཨ་ལ་དེ་ཅ་ཟེ་ཟེར་གི་རེད། ཟ་འགྲེང་བུ་ཟེ་ད་ཞབས་ཟེ། འོ་དེ་གཉིས་པ་དེ་དཔེ་ལ་ཅི་དང་དཔེ་ལེན་བྱེད། སྤྱི་སྒྲ་གི་ནང་ནས་སྤྱི་སྒྲ་དཔེ་ལེན་བྱེད་འདྲ་བོ། དེ་ཆགས་ནི་རེད། མང་ཤོས། ཁྱབ་ཆེ་ས་དང་གཙོ་ཆེ་ས་ནས་བཤད་དགོས་རང་ལ་ཟེར་ད་དེ། འོ་དེ་འདྲ་ཅིག་ཡོང་དུས་དོན་ལ་ཅི་དང་དཔེ་ལ་ཅི་ཟེར་ནས་དེ། དེ་ནས་ས་ཞབས་ཀྱུ་སུ་ཞེས་པ་དེ་གང་ཟག་ལ་སྦྱར་གྱི་འདུག་ཨ་ལ་ཟེར། གང་ཟག་གདགས་གཞི་ཕུང་པོ་ལྔ་ཡི་ཚོགས་པ་ལ་བརྟེན་བསྡད་མཁན་གྱི་དེ་འདྲའི་གི་ད་དེ། གང་ཟག་ཅིག་ལ་དེ་ནི་འདིའི་ཆ་ནས་མིང་ངོས་བཟུང་ཡག་རེད་གསུངས་རེད། ཡིན་ན་ཡང་དེ་ནི་ངོ་ནས་ཕར་ང་རང་ཚོའི་ཉེ་ས་ནས་ཕར་བཏང་ཡོང་ན་དེ་ནི་སྨྲ་ཤེས་དོན་གོ་བ། མཐོ་རིས་དང་པོ་འགྲོ་བའི་རིགས་སུ་གནས་པའི་མི། འོ་དེ་འདྲའི་ལ་སྦྱར་བྱས་ན་དེ་ནི་ཏག་ཏག་རེད་གི་རེད་གསུངས་རེད། གང་ཟག་ཡོད་ཚད་ལ་ནི་སུ་སྒྲ་འགྲོ་གི་མི་འདུག་ཨ་ནི། དེ་ནི་རྟ་སུ་རེད། གཡག་སུ་རེད། བ་ཅོ་སུ་རེད། མ་ཧེ་སུ་རེད་ཟེར་ནས་དེ་འདྲའི་ལབ་ཡ་མི་འདུག་གང་ཟག་རེད། གདགས་གཞི་ཕུང་པོ་ལྔ་ཡི་ཚོགས་པ་ལ་བརྟེན་བསྡད་མཁན་གྱི་དེ་འདྲའི་གི་དག་པ་ཅིག་རེད། དེ་རེད། གང་ཟག་ད་ལྟ་དེ། ཡིན་ནའང་དེ་ནི་སུ་སྒྲ་དེ། སྨྲ་ཤེས་དོན་གོ་བ་མཐོ་རིས་དང་པོ་འགྲོ་བའི་རིགས་སུ་གནས་པ་ལ་སྦྱར་ན་དེ་ནི། ཡོངས་སུ་གྲགས་པ་མཁས་པ་རྣམས་ཀྱིས་ཡོངས་སུ་གྲགས་པ་ལ་དེ་ནི་ད་དོན་དག་ཚུར་བསྡུས་ཡོང་ན་མི་གཅིག་ལ་སྦྱར་ན་ཏག་ཏག་ཡོད་ས་རེད་གསུངས་རེད་སུ། དེ་ཡིན་ན་ཡང་ད་ལ་དྲི་བ་བཏང་ཡོང་དུས་དེ་ནི་ཁོ་ང་རང་མཚན་ཉིད་པ་གི་ཚད་མ་རིག་པ་གི་ཕར་བརྡར་ཤ་བྱེད་ཡོང་དུས་སུ་ཞེས་པ་དེ་ཡིན་གཅིག་མིན་གཉིས་གང་ཟག་གཅིག་དང་མི་གཅིག་ག་གོ་དགོས་རེད་ཟེར་ན་དེ་ནི་ང་རང་ཚོའི་མ་སྡོམ་པ་དེ་ཚོའི་ནང་སྦྱར་བྱས་ན་དེ་ནི་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་རྣམས་ཟེར་ཡག་གི་སུ་སྒྲ་དེ་མི་ལ་སྦྱར་མི་འདུག་ཨ། ཕྱོགས་བཅུ་གི་འཇིག་རྟེན་ལ་སྦྱར་བཞག་འདུག་ཨ། དེ་ག་རེད། འོ་དེ་འདྲའི་གི་ད་དེ་དྲི་བ་ཅིག་ཡོད་རེད། དེའི་དྲི་བ་དེ་ང་རང་ཚོའི་ལེགས་བཤད་ལྗོན་དབང་ནང་གི་འདི་སུ་ནི་གང་ཟག་ཟེར་ཡག་གི་གང་ལ་འོང་ཟེར་གང་གང་ལ་འོང་ཟེར་ཡག་གི་དེའི་སུ་ནི་གང་ཟག་ལ་འགྲོ་གི་རེད་ཟེར་ཡག་གི་དེ་གནོད་བྱེད་ཏག་ཏག་ཚུར་ཕོག་གོ་རེད་ན་ལ་ཟེར་ན། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་རྣམས་ཞེས་པའི་སུ་སྒྲ་དེ་ལ་དོན་གྱི་སུ་སྒྲ་ནི་མ་རེད། མིང་རྐྱང་པ་ཡིན་རྒྱུ་གི་སུ་སྒྲ་ཅིག་ནི་རེད་མི་འདུག་ཨ། དེའི་སྐབས་ཀྱི་སུ་སྒྲ་དེ་ནི་ད་སྤྱི་སྒྲ་ནི་ཡིན་པ་གཞིར་བཞག་རེད། དེའི་དེ་འོང་དུས་ཕྱོགས་བཅུའི་འཇིག་རྟེན་ལ་སྦྱར་བཞག་རེད་མ་གཏོགས་གང་ཟག་ཅིག་ལ་སྦྱར་མི་འདུག་ཨ་ཟེར་ནས། འོ་དེ་གནོད་བྱེད་སླེབས་གི་རེད་ཟེར་ནས། དེ་ནི་དགེ་རྒན་མཁས་པ་དེ་ཚོས་འོ་དེ་གསུང་གི་འདུག་ཨ་ལ། ང་རང་ཚོའི་བཟང་སྤྱོད་སྨོན་ལམ་གྱི་ཡང་གོང་གོང་ལ་ཅིག་འདུག་ཨ། དེ་འོ་དེའི་སུ་སྒྲ་དེ་ལ་དོན་གྱི་སུ་སྒྲ་ནི་མ་རེད། མིང་རྐྱང་པ་གི་སུ་སྒྲ་ནི་མ་རེད། སྤྱིར་བཏང་གི་སྒྲ་དེ་མིང་ཁོ་རང་ལ་གྲངས་ཚིག་གི་མ་རྒྱན་ཚིག་གི་མ་ད་དེ་ནི་ཟེར་ན་དགུན་ལ་ཅིག་མ་བཤད་འགྲོ་ར། དེའི་ནང་ནས་མ་རེད་ཟེར། འདི་སྤྱི་སྒྲ་ཡིན་པ་གཞིར་བཞག་རེད་ཟེར། དེ་སྤྱི་སྒྲ་ཡིན་ཡོང་དུས་གང་ཟག་ལ་མཛུབ་མོ་བཙུགས་ཐུབ་ཀྱི་མི་འདུག་ཨ་སོང་ནས། འོ་དེ་འདྲ་ཅིག་བཤད་ཡ་ཡོད་རེད། ད་ང་རང་ཚོས་ད་ལྟ་སྐབས་སུ་བབ་པའི་ཁྲིད་ཡག་གི་ལེགས་བཤད་ལྗོན་པའི་དབང་པོ་ནང་ལ། དེ་ནས་སུ་སྒྲ་ཟེར་དེ་གང་ཟག་ལ་འགྲོ་གི་རེད། དེ་གང་ཟག་དེ་མི་ལ་སྦྱར་ན་སྟབས་བདེ་བོ་ཡོད་རེད་སོང་རེད། གང་ཟེར་ཡག་ད་ལྟ་ཅིག་འདུག་ཨ། ད་གང་ལ་འོང་ཟེར་འདི་ནི་གང་གི་མང་ཚིག་སྦྱར་ས་དེ། ད་གང་ལ་དེ་ནི་སུ་སེམས་ལྡན་གྱི་གང་ཟག་ཅིག་ལ་སྦྱར་དགོས་རེད་ཟེར་ནས་གསུངས་ཡོང་དུས། འོག་མ་གི་གང་ཞེས་པ་དེ་གང་ལ་ཟེར་ཏེ་སེམས་ལྡན་གྱི་རིགས་དང་སེམས་མེད་ཀྱི་རིགས་བེམ་པོ་ཡོད་རང་ལ་དང་ང་རང་ཚོ་གཟུགས་སུ་གྱུར་པ་འོ་དེ་འདྲ་ལ་ཡང་དེ་ནི་འགྲོ་གི་རེད་ཟེར་བ། དེའི་ཀུན་ཞེས་པ་དེ་མང་ཚིག་ལ་སྦྱར་ནས། སེམས་ལྡན་སེམས་མེད་ཚང་མ་ལ་འགྲོ་གི་རེད་ཟེར་བ་དེ། ཀུན་ཞེས་པ་དེ་ང་རང་ཚོ་མང་ཚིག་ཟེར་གི་འདུག་ཨ་ན། ཀུན་ཟེར་ཡ་དང་ཐམས་ཅད་ཟེར་ཡ་དང་ཡོད་དགུ་ཟེར་ཡ་དང་འོ་དེ་འདྲ་གི་གྲངས་དེ་དེ་ནི། མང་ཚིག་ལ་འགྲོ་དུས་དེ་ནི་སེམས་ལྡན་སེམས་མེད་ཚང་མ་ལའང་འགྲོ་གི་རེད་ཟེར། གང་ཀུན་ལའོ་ཟེར་ནས་དེ་འོག་ལ་དེ་འདུག་བ། ཅི་འོང་ནི་ད། ཅི་དང་ཅི་དང་སུ་དང་གང་ཞེས་པ་དེ་སྤྱི་སྒྲ་རེད། གཙོ་ཆེ་བ་ཟེར་དེ་བྱ་རེད། མཁྱེན་སོང་ཨ་ན། སྤྱི་སྒྲ་སྤྱི་ཁྱབ་ཀྱི་སྒྲ་འགྲོ་ཡ་དེ་གཙོ་ཆེ་བ་ལ་དགོངས་པ་རེད་ཟེར། རང་ལུགས་ཀྱི་ཞིབ་ཆ་དེ་བྱེད་དགོས་རེད་སོང་རེད། ཞེས་པ་ཅི་སོགས་བཞི་པོ་དེ། བྱེ་བྲག་མ་ཡིན་པར་སྤྱི་ལ་ཁྱབ་པའི་དོན་ལ་འཇུག་གོ་ཟེར། ད་དེ་རྩ་བའི་དངོས་བསྟན་གྱི་ཆ་ནས་མར་སོང་དུས། དེ་ནི་ག་རེ་ཟེར་ན། སྤྱི་སྒྲ་ཟེར་ན་ཐོན་མི་སམ་བྷོ་ཊ་གིས་མར་སོང་ཡོང་དུས། དེ་ནི་སྤྱི་ལ་ཁྱབ་པ་ཟེར་ཏེ། ཡང་གང་ལ་དེ་ནི་གང་ཞེས་པའི་སྤྱི་ལྡོག་མ་ཁོ་རང་། དེ་ནི་ང་རང་ཚོ་བྱེ་བྲག་སྔ་མ་གི་ད་དེ་སྦྱར་ཡག་གི་གང་སྒྲ་དེ་ཕྱི་མ་ལ་དམིགས་ཀྱིས་བསལ་ནས་ངོས་འཛིན་བྱེད་ཡག་མེད་ན་ནི། དེ་ནི་གཙོ་ཆེ་བ། སྤྱི་ཁྱབ་ཀྱི་སྒྲ་ལ་འགྲོ་བའི་རྒྱུ་མཚན་གྱིས་གཙོ་ཆེ་བ་ལ་དགོངས་པ་རེད། མ་གཏོགས་བྱེ་བྲག་ལ་འཇུག་པ་མ་ཡིན་པ་དེ་ནི་མ་རེད་ཟེར་ནས་འོ་དེ་ཞིབ་ཆ་དེ་བྱས་ཡོད་རེད། དེ་ལྟ་ད་ལྟ་འདི་ལ་དེ་ནི་ཡོངས་སུ་གྲགས་པ་ལ་སྤྱི་སྒྲ་སྤྱི་སྒྲ་ཟེར་ཡག་གི་དོན་དེ་འདྲ་རེད་སོང་ནས། སྦྱོར་ཚུལ་ནི་དེ་ནི་སྦྱར་སྟངས། ད་དེ་སུ་ལ་སྦྱར་དགོས་རེད་ལབ་ན། ཅ་གི་གུ་ཅི་ཞེས་པའི་ཅ་གི་གུ་ཅ་གི་གུ་ཅི་གི་ཚིག་གྲོགས་ལྔ་ཡོད་རེད། དེ་ནི་དོན་མ་འདྲ་རེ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 ་བསྟན་གྱི་འདུག་ཨ་ནི། དེ་ནི་ཅ་གི་གུ་ཅ་གི་གུ་ཅི་ཟེར་ནས་དེ། ཡང་ཚིག་གྲོགས་ལྔ་ཡོད་རེད། ད་ཚིག་གྲོགས་ལྔ་པོ་ག་འདྲ་བྱས་ནས་བཞག་དགོས་རེད་ཟེར་ན། ཅི་དང་ཅི་གཉིས་ལ། ད་སྦྱོར་ཚུལ་ནི་དེ་ནི་ང་རང་ཚོས་བསམ་བློ་བཏང་ཡོང་དུས་སྦྱོར་ཚུལ་ནི་དེ་ཡར་སྒང་ལ་ཕྲད་གཞན་གང་ཅན་ཚང་མ་ལ་སྦྱོར་ཚུལ་ནི་སྦྱོར་ཚུལ་ནི་ཟེར་ནས་ཅིག་གསུང་གི་ཡོད་ཨ་ནི། དེའི་སྐབས་ལ་རྗེས་འཇུག་ལ་ལྟོས་ནས་སྦྱར་དགོས་ཡག་གི་སྦྱར་སྟངས་ཟེར། ད་ལྟ་འདིའི་སྦྱོར་ཚུལ་ནི་ལབ་དུས་ཚིག་གྲོགས་ཀྱི་ཆ་ནས་སྦྱར་དགོས་ཡག་མ། ཚིག་འགྲེལ་ཟེར་ནི་མི་ཚ་ཤེས་གི་མི་འདུག་བ། དེ་འདི་ཁོ་རང་ལ་དེ་ནི་རྗེས་འཇུག་གི་རྗེས་སུ་འདི་འདྲའི་འགྲོ་གི་རེད་ཟེར་ཡག་གི་དེ་འདྲའི་ཟེར་མ་རེད། སྦྱར་སྟངས་ལབ་དུས་ག་རེ་སྦྱར་སྟངས། ཅ་གི་གུ་ཅི་ལ་ཚིག་གྲོགས་སྦྱར་ན་དེ་ནི་ཞིག་སྟེ་ཚེ་འདྲ་ཕྱིར་ཟེར་ནས། དེ་ལ་དེ་ནི་ཅི། ཅི་ཁོ་རང་ལ་ནི་ཅི་ཞིག་ཅི་སྟེ་ཅི་སླད་ཅི་འདྲ་ཅི་ཕྱིར་ཟེར་ནས། འོ་དེ་འདྲ་བྱས་ནས་སྦྱར་སྟངས་དེ་རེད་ད་སོང་རེད། ཅ་གི་གུ་ཅི་ལ་དེ་ནི་ཚིག་གྲོགས། ཅི། ཅི་གི་རྒྱབ་ལོགས་ལ་དེ་ནི་ཅི་ཞིག་ཅི་ཞིག་ཟེར་ན་སུ་ཞིག་ཟེར་ཡ་དང་གཅིག་པ་རེད་སོང་རེད། ཅི་སྟེ་ཟེར་ན་ང་རང་ཚོ་ཁ་སང་ཡར་སྒང་ལ་དེ་ནི། ད་སྨྲ་སྒོ་མཚོན་ཆ་ནང་ལ་དེ་ནི་ན་ཡིག་དོན་དགུ་ལ་འཇུག་པ། ལ་ཡིག་དོན་14ལ་འཇུག་པ་ཟེར་ཡ་འདྲ་དེ་འདྲའི་གི་རྒྱུ་མཚན་ཡོད་རེད། དེའི་སྐབས་ལ་དེ་ནི་དམིགས་ཀྱིས་འབྱེད་པ་ལ་བཀར་འཛུགས་གཞུང་འཛུགས་གཉིས་ཟེར་ནས། བཀར་འཛུགས་ཟེར་ནས་བཀར་ཆེ་བ་སྐབས་ལ་དེ་ནི་བླ་མ་མཁས་པ་ཞིག་ཡིན་ན་དེ་ནི་དགེ་རྒན་དུ་བསྟེན་འོས་པ་རེད་ཟེར་ཡ་འདྲ། དེ་ནི་ཅ་ལག་རྩ་ཆེན་ཞིག་ཡིན་ན་དེ་ནི་ཉོ་རུང་བ་རེད་ཟེར་ཡ་འདྲ་དེ་འདྲའི་གི་ཆ་ནས་དེའི་བར་ལ་སྦྱར་སྟངས་ཅིག་འདུག་ཨ། དེ་དང་དེ། སྟེ་ཞིག་ཅི་སྟེ་ཟེར་ཡ་དེ་དེ་དང་གཅིག་པ་འདྲ་བོ་འགྲོ་གི་རེད་ཟེར། ཁ་ཤས་ཀྱི་ནང་ཅི་སྟེ་དང་གར་སྟེ་གཉིས་གཅིག་པ་བཞག་པ་རེད། གར་སྟེ་ཟེར་ཡ་ནི་རྟོག་པ་མཐའ་བཟུང་གི་ང་རང་ཚོའི་ཚད་མ་རིག་པ་གི་གཞུང་དང་ནང་ཆོས་ཡ་སྦྱར་ཡོང་དུས་ རྟག་པ་མཐའ་བཟུང་གི་དབང་གིས་ཤར་ན་དེ་ནི་གལ་ཏེ་ཟེར་དེ་སྦྱར་རེད། ད་ལྟ་ནི་ཅི་སྟེ་ཟེར་དེ་གལ་ཏེ་དང་མཚུངས་གི་མ་རེད་གསུངས་རེད། ཅེས་གསུངས་ཨ་ནི། སུམ་རྟགས་ལ་ལ་ན་གལ་ཏེ་དང་ཅི་སྟེ་གཉིས་གཅིག་ག་སྦྱར་བ་རེད་ན་ནི་དེ་མ་རེད། ད་དཔེར་ན་གལ་ཆེ་བ་ལ་དེ་ནི་ངོས་བཟུང་བྱེད་ཅེས་ལ་ཅི་སྟེ་ཟེར། འོ་དེ་བཞག་གི་རེད་གསུངས། ཅི་སླད་ཟེར་ནི། གང་གི་ཆེད་དུ། དགོས་ཆེད་ཀྱི་ཆེད། རེད་བ་ནི། འདིའི་སླད་ཟེར་ཡ་དེ་ཅི་སླད་ཟེར་ནས་རྒྱག་གི་རེད། ཅི་སླད་ཟེར་ཡོང་དུས་གང་གི་ཆེད་དུ། ཅི་སླད་དུ་ཟེར་ནོ། འོ་དེ་གང་གི་ཆེད་དུ་ཟེར་ན་དོན་གཅིག་པ་སྦྱར་ན་འགྲིག་གི་རེད་གསུངས་རེད། ཅི་འདྲ་ཟེར་ནས། གང་འདྲ་ཡིན་ནམ་ཟེར་ང་རང་ཚོ་དྲི་ཚིག་ལ་ཕར་སྦྱར་ནས། ང་རང་ཚོ་དྲི་ཚིག་གང་འདྲ་ཅི་འདྲ་ཟེར་ཡ་འདྲ་ང་རང་ཚོ། ཅི་འདྲ་ཡོད་ནམ་ཟེར་ཡ་འདྲ་བོ་དེ་འདྲ་བཤད་ཡ་འདུག་བ། འོ་དེ། ད་དེ་ནི་ཅི་འདྲ་ཟེར་ན་དེ་འདྲ་རེད། ཅིའི་ཕྱིར་ཟེར་ཡ་དང་ད་ང་རང་ཚོ་མཚན་ཉིད་ཀྱི་གཞུང་ལ་སྦྱངས་ཏེ་ནི་ཟེར་ན་རྒྱུན་དུ་མདོ་ཅིའི་ཕྱིར་ཟེར་ཡ་གི་དེའི་སྐབས་ཀྱི་ད་ནི་རྒྱུ་མཚན་ཕར་དྲི་བ་ལ་འགྲོ་གི་རེད་ཟེར། རྒྱུ་མཚན་གྱི་ནང་ནས་རྒྱུ་མཚན་དྲི་བ། ཅིའི་ཕྱིར་ཟེར་དང་རྒྱུ་ཕྱིར་སྒྲ་དེ་རྒྱུ་མཚན་བཤད་པ་དང་རྒྱུ་མཚན་དྲི་བ་གཉིས་ཀྱི་ཆ་ནས་རྒྱུ་མཚན་དྲི་བ་ཟེར་རེད། འདིའི་སྐབས་ལ་དེ་ནི་ཅིའི་ཕྱིར་ཟེར་ན་ག་རེ་བྱས་ནི་རེད། ད་དཔེར་ན། སྔ་རྒོལ་ཕྱི་རྒོལ་གཉིས་བྱས་ནས་རྩོད་པ་བྱས་ཡོང་དུས། ད་དེ་ནས་ཚུར་རྩོད་ཡོང་དུས། ད་ལན་རྒྱབ་མཁན་དེ་ཅིའི་ཕྱིར་ལབ་དུས་ཕན་གི་དེ་ལ་དེ་ནས་ག་རེ་བྱས་ནི་རེད་ཟེར་དུས་ད་ཡིན་པའི་རྒྱུ་མཚན་འདི་འདྲ་རེད་ཟེར་ནས་སྒྲུབ་བྱེད་ཕར་སྒྲུབ་དགོས་གོ་ར་ལ། འོ་དེའི་སྐབས་ཀྱི་ཅིའི་ཕྱིར་ཟེར་ཡ་དེ་ཅ་གི་གུ་ཅི་ཟེར་ནས་འབྲེལ་སྒྲ་མེད་ས་གཅིག་གི་བཞག་རེད། ཅ་གི་གུ་ཅི་འ་གི་གུ་འི་ཟེར་ནས་འབྲེལ་སྒྲ་ཡོད་ས་གཅིག་གི་བཞག་རེད། དེ་ལ་དེ་ང་རང་ཚོ་དྲུག་སྒྲ་བསྡུ་མ་བསྡུ་གི་ཁྱད་པར་རེད། དོན་དོན་དང་གཅིག་པ་གཅིག་རྐྱང་རེད་དེ། ཅིའི་ཕྱིར་ཟེར་དེ་ཟེར་ན་ང་རང་ཚོ་ག་ཞིག་ཅིའི་ཕྱིར་ཟེར་ཉེན་ཡོད་རེད། ཅིའི་ཕྱིར་ཟེར་ན་གཅིག་པ་རེད། འོ་དེ་རྒྱུ་མཚན་དྲི་བ་ལ་འཇུག་པ་ཟེར་དེ་དེ་རེད། སྤྱི་སྒྲ་དེ་རྒྱུ་མཚན་དྲི་བ་ལ་འཇུག་པ་དེའི་དོན་ལྔ་པོ་དེ་སྦྱར་སྟངས་དེ་འདྲའི་སྦྱར་དགོས་བསམ། བཞི་པ། ཞིག་སོགས་སྔ་ལ་ཅི་འཇུག་པའི་དཔེ་ནོ་ཟེར། ད་ཞིག་སྟེ་སླད་འདྲ་ཕྱི་ལ་ཅི་གསུང་ཡ་དེ། ད་དེ་ནི་ཞིག་སོགས་ཞེས་པའི་ད་ཞིག་དེ། ཞིག་སྟེ་སླད་འདྲ་ཕྱིར་ཟེར་འོང་དུས་ལྔ་ཀ་གི་ནང་དང་པོ་དེ་ཞིག་ཡིན་སོང་དུས་དེའི་སོགས་སྒྲ་དེ་ལ་སྦྱར་ནས་ད་ཅི་ལ་དེ་ནི་ཅི་ཞིག་ཅི་སྟེ་ཅི་སླད་ཅི་འདྲ་ཅི་ཕྱིར་ལྟ་བུ་དང་ཟེར་ནས་འོ་དེ་སྦྱར་དགོས་འདུག་གསུངས། མཁྱེན་སོང་ང་ལ། ང་རང་ཚོས་ཇི་ལྟར་བྱས་ནས་སྦྱར་སྟངས་དེ་རེད། ད་འདིའི་ནང་ལ་ད་དུང་མ་འདུས་པ་ང་རང་ཚོས་ཅི་ཙམ་ཅི་ཡོད། རང་ལ་དེ་ནི་ཅི་ཡིན། དེ་ནི་ཅི་མ་རུང་། དེ་ནི་ཅིས་ཀྱང་རུང་། དེ་ནི་སེམས་ཡ་གང་སྣོན་པ་རྒྱག་དགོས་རེད་གསུང་གི་འདུག་ད་ལྟ་མར་ཁྲིད་རྒྱུ་རེད། འདི་ལ་འདི་དགེ་རྒན་མཁས་པ་ཚོས་མར་ཁྲིད་ཡོང་དུས་འདིའི་ནང་ལ་མ་འདུས་པ་ད་རུང་ཡོད་རེད། ག་རེ་ཡོད་རེད་ཟེར་ཏེ་ཚད་འཛིན་པ་ཡོད་འདུག་ནན་ཏན་དུ་བྱེད་པ་ཡོད་རེད། གཏིང་མ་ཕོག་པའི་དོན་གོ་ཡ་ཡོད་རེད། འོ་དེ་ནི་ཡིན་ཀྱང་ཅི་ཙམ་ཟེར་ཏེ་ད་རུང་ཚད་ལོངས་ཡོད་མ་རེད་ཟེར། ག་ཚོད་ཡོད་རེད་ཟེར་ཏེ་ཅི་ཙམ་ཡོད། དེ་ཅ་ལག་ཅིག་ཡིན་ན་དེ་ནི་གཅིག་ཡོད་ལབ་དུས་ཅི་ཙམ་ཡོད་ཟེར་བཤད་གི་རང་ལ་ཅི་ཙམ། ཅིས་ཀྱང་རུང་ཟེར་ན་ད་ཡིན་གཅིག་མིན་གཉིས་ནན་ཏན་གྱི་ཚུལ་དུ། འོ་དེ་ཅིས་ཀྱང་རུང་། དེ་ནི་ང་རང་ཚོ་ཅི་ཡིན་ཟེར་ཏེ། ཅི་ཡིན་འདི་ཡིན་མི་འགྱུར་ཟེར་ཡ་འགྲོ། དེ་ནི་གི་སྐད་ཆ་ཅིག་སླེབས་རོགས་ལ། དེ་ནི་དྲི་བ་བཏང་ན་ཅི་ཡིན་ལབ་དུས་སུ་ཡིན་ཟེར་གི་སྐད་ཆ་དེ་སླེབས་རེད། ད་ལྟ་འདིའི་ནང་ལ་འདི་ལྔ་ཀ་ནང་གོ་སླེབས་ཐུབ་མི་འདུག་བ་དེ་རེད། ཅི་ནས་ཀྱང་ཟེར་ཏེ། དེ་ང་རང་ཚོས་བརྟན་པོར་བྱེད་པ། དེ་ནི་སྐྱབས་འཇུག་འདྲ་བོ་ཞིག་ནི་ཅི་ནས་ཀྱང་དེ་ཁྱེད་རྣམས་ཀྱི་ཐུགས་ནས་མ་དོར་བར་མཁྱེན་མཁྱེན་ཞུ་ཟེར་ཡ་འདྲ་བོ། དེ་ནི་གི་ད་ནི་ཡ་དེ་མཆོག་གསུམ་ལ་དེ་ནི་སྐྱབས་འཇུག་ཞུ་ཡ་འདྲ་བོ། དེ་ནི་ལ་དེ་ནི་བརྟན་པོའི་ཚུལ་དུ་ཡ་ཞུ་བ་ཅིག་འདུག་ཨ་ལ། དེའི་སྐབས་ལ་དེ་ནི་འདི་ཅ་གི་གུ་ཅི་དེ་བེད་སྤྱོད་གཏོང་གི་ཡོད་རེད། འོ་དེ་འདྲ་ཡིན། དེ་ནི་དེ་ཅིག་འདིའི་འཕྲོ་ལ་དེ་ནི་ག་རེ་གསུངས་འདུག་ཟེར་ན། ཞིག་ལ་ཅི་ཞིག་ལྟ་བུ་ཅི་སྦྱར་ཡང་རུང་ངོ་། ཡང་གང་གི་ཅི་ཞིག་ཟེར་ཡ་ཅིག་སུ་ཞིག་ཟེར་ཡ་ཅིག་ཡོད། དེ་ལ་དེ་ནི་ང་རང་ཚོའི་དོན་ལ་ཅི་དང་ཞེས་པའི་དྲི་ཚིག་གི་ཞིག་དེ་སྦྱར་ན་འགྲིག་གི་རེད། དེ་ནི་དཔེ་ལེན་བྱེད་ཀྱི་སྒྲ་དེ་ཅི་ཞིག་ཟེར་ནས་དེ་སྦྱར་ན་འགྲིག་གི་འདུག་ཨ། དེ་ཅི་སྦྱར་ཡང་རུང་ཟེར་ཏེ་དེ་གང་གི་དེ་ལ་ཅི་ཞིག་དང་ཅི་ཞིག་གཉིས་ཀ་དྲི་བ་བཏང་བྱེད་ཀྱི་ཅི་ཞིག་དང་དོན་ལ་དེ་ནི་སྦྱར་ཡག་གི་ཅི་ཞིག་གཉིས་ཀ་གང་སྦྱར་ན་ཡང་འགྲིག་གི་རེད་ཟེར། འོ་འདི་འདྲ་ཅིག་གསུངས་འདུག་ད་གཉིས་སུ་ལྟར་བཞིན་སྐད་ལ་བཅོས་ཟེར། རང་ནང་གཉིས་སུ་ལྟར་བཞིན་སྐད་ལ་བཅོས། ད་འདིའི་ནང་ལ་དེ་ནི་གཉིས་སུ་ལྟར་བཞིན་སྐད་ལ་བཅོས་གསུངས་དུས། ཅ་ཟེ་གི་ཅ་གུ་ཅུ་ཟེར་ཡང་ཚིག་གྲོགས་ཇི་སྙེད་ཟེར་ཡང་ཇི་སྲིད་ཟེར་ཡང་ཇི་ལྟར་ཇི་བཞིན་ཇི་སྐད་ཟེར་ལྔ་རྒྱག་གི་འདུག་བ། ཚིག་གྲོགས་དེ་རྒྱག་ཡོང་དུས་ག་རེ་རེད་ཟེར་ན། ཇི་སྙེད་ཟེར་ཡ་དེ། མང་ཚིག་ལ་སྦྱར། ཐ་སྙད་རིག་གནས་སྐབས་ལ་དེ་ནི་མང་ཚིག་ལ་སྦྱར། ཁྱེད་ཚོ་ཨ་ལ་ཚོ་ཞེས་མང་ཚིག་ལ་སྦྱར་དགོས་རེད། དེ་གསུངས་པ་རེད། ཇི་སྲིད་ཟེར་ཡ་དེ་ང་རང་ཚོ་དུས་ངོས་འཛིན་བྱེད་ཀྱི་སྒྲ་རེད་ཟེར། ཇི་ལྟར་ཟེར་ཡ་དེ། འདིའི་སྐབས་ལ་དེ་ནི་ཇི་འདྲ་ཟེར་ཡ་ནོ། ཇི་བཞིན་ཟེར་ཡ་དེ་དཔེ་ལེན་བྱེད་དེ་ནང་བཞིན་རེད། ཇི་སྐད་ཟེར་ཡ་དེ། དེ་ནི་རྒྱབ་རྟེན་གྱི་ཚིག་གི་གསལ་བྱེད་ཀྱི་སྒྲ་སྐད་ཆ་བཤད་ཡ། ད་རེས་རྒྱབ་རྟེན་ཡིན་ཟེར་ན་དེ་ནི་ང་རང་ཚོའི་མང་ཤོས་དེ་དེ་ནི་མཎྜལ་གྱི་བཤད་པ་འདྲ་བོ་དེ་འདྲའི་ནང་ནས་མར་མགོ་ནས་མཆོད་བརྗོད་བྱས་ནས་བཤད་ཡོང་དུས་ཇི་སྐད་དུ་ཟེར། ད་དེ་ནི་ང་རང་ཚོའི་རིམ་པ་བྱས་ནས་སྐུ་གསུང་ཐུགས་གསུམ་ལ་རེ་རེ་བྱས་ནས་འགྲེལ་བཤད་རྒྱག་ཡོང་དུས། ད་རྩ་ཆེན་པོ་ཡིན་པའི་རྒྱུ་མཚན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལུང་འདི་འདྲའི་གསུངས་ཡོད་རེད་ད་ཟེར། སྐད་ཆ་ཁ་ཐུག་ལ་བཤད་ཡ་དེ་ལ་རྒྱབ་རྟེན་གྱི་དྲང་བཤད་ཀྱི་དེ་འདྲའི་སྐད་ཆ་དེ་ལ་ཇི་སྐད་ཟེར་ཡ་རེད། འོ་དེ་གསལ་བྱེད་ཀྱི་སྒྲ་རེད་གསུངས་རེད། ཁྱེད་ཚོ་ཨ་ལ་ཇི་སྙེད་ཟེར་ཏེ། ད་ནི་མང་ཚིག་གི་སྒྲ། ཇི་སྲིད་ཟེར་ཏེ། དུས་ངོས་འཛིན་བྱེད་ཀྱི་སྒྲ། ཇི་ལྟར་ཟེར་ཏེ། མཚུངས་བྱེད་ཀྱི་སྒྲ། ཇི་བཞིན་ཟེར་ཏེ་དཔེ་ལེན་བྱེད་ཀྱི་སྒྲ། ཇི་སྐད་ཟེར་ཏེ། རྒྱབ་རྟེན་སྐད་ཆ་བཤད་ཡ་ལ་དེ་ནི་གསལ་བྱེད་ཀྱི་སྒྲ་རེད་ཟེར། འོ་དེ་ཡིན་གཅིག་མིན་ང་རང་ཚོས་ཤེས་དགོས་འདུག་ཨ་ལ་དེ་རེད། འོ་དེ་ནི་བྱས་ནས་ཀྱང་ད། ཞེས་པ་སྙེད་སོགས་ལྔ་ལ་ཅི་འཇུག་པའི་དཔེ་ནོ། ཞེས་པ་སྙེད་སོགས་ཞེས་པའི་སྙེད་ཀྱི་སྒང་གི་འགྲེང་བུ་ཆད་འདུག་ཨ་ལ་ང་རང་ཚོ། སྙེད་སོགས་ཞེས་པ་ནི་ཞེས་པ་སྙེད་སོགས་ཞེས་པའི་སྙེད་ཀྱི་སྒང་གི་འགྲེང་བུ་ཆད་དེ་འདུག་ན་ལ། སྙེད་སོགས་ཞེས་པའི་སྒང་ལ་དེ་ནི་འགྲེང་བུ་ཡོད། འོག་ལ་འགྲེང་བུ་ཡོད་མི་དགོས་པ་དེ་འདྲ་ཡོད་མ་རེད། འོ་དེ་སྙེད་ཅེས་པ་ནི་འདིའི་སྐབས་ཀྱི་མང་ཚིག་ལ་སྦྱར་ནས་འདུག་ཨ་ལ། ང་རང་ཐ་སྙད་རིག་གནས་སྐབས་ལ་མང་ཚིག་ལ་སྦྱར་རྒྱུ་གྱིས། ད་དེ་ན་དེ་ནི་ནང་དོན་རིག་པ་ལ་ཕར་སྦྱར་ན་ཇི་སྙེད་པའི་ཆོས་དོན་དམ་པའི་ཆོས་ཟེར་ཏེ་ཇི་སྙེད་པའི་ཆོས་དེ་ཀུན་རྫོབ་པའི་ཆོས་ལ་ཕར་སྦྱར། དོན་དམ་པའི་ཆོས་དེ་ནི་ང་རང་ཚོ་ཡང་དག་པའི་ཆོས་ལ་ཕར་སྦྱར་ནས་དེ་ནི་ཁ་ཁ་ནས་སྦྱར་གི་འདུག་ཨ་ལ། ད་དེ་དེའི་སྐབས་ཀྱི་ད་དེ་ཇི་སྙེད་ཁོང་གཉིས་ཀྱི་ད་དཔེར་ན་འབྲི་སྟངས་དང་སྒྲ་གཅིག་པ་ཡིན་ན་གོ་བ་ལེན་སྟངས་འདྲ་བོ་དེ། སྦྱར་སྟངས་ཏོག་ཙམ་མ་འདྲ་བ་གཅིག་མང་ཚིག་ལ་སྦྱར་དགོས་པ་དང་། གཅིག་ཀུན་རྫོབ་པའི་ཆོས་ལ་སྦྱར་དགོས་ཡ་དེ་གཉིས་ཀྱི་ཆ་ས་རེད། དེ་ཅི་ཡོང་དུས་སྙེད་སོགས་ཞེས་པ་ནི་སྙེད་དང་སུ་དང་ལྟར་དང་བཞིན་དང་སྐད་ལ་སོགས་པ་ལྔ་ཀ་ལ། དེ་ནི་ཅི་འཇུག་པའི་དཔེ་ག་འདྲ་རེད་ཟེར་ན་ཇི་སྙེད་ཇི་སྲིད་ཇི་ལྟར་ཇི་བཞིན་ཇི་སྐད་ལྟ་བུ་ཟེར། འོ་དེ་སོང་རང་ལ་དེ་ཅི་ཡོང་དུས། འདིའི་དྲངས་ཏེ། དོན་ལ་ཇི་དང་དཔེ་ལ་ཇི་ཞེས་པའི་དཔེ་ལེན་བྱེད། གི་ཇི་དེ་དེ་འདྲའི་བཞག་དགོས། ཁྱེད་ཚོ་རང་ལ་འོ་དེ་རེད། ད་འདི་ལ་ཕལ་ཆེར་འདི་འདྲའི་གྲངས་ལྔ་ཀ་རིགས་འདྲ་བྱས་ནས་སྦྱར་ཡག་རེད་ས་རེད། ད་དེ་ནི། སུ་ནི་གང་ཟག་ཅེས་པ་སུ་ནི་གང་ཟག་སེམས་ཡོད་ལ་འཇུག་པའི་དཔེ་ནོ་ཟེར། གང་ལ་གང་ཟག་སུ་ནི་གང་ཟག་སེམས་ཡོད་ལ་འཇུག་པའི་དཔེ་ནོ་ཟེར། སུ་ཟེར་བ་དེ་དེ་ནི་ང་རང་ཚོའི་གང་ཟག་དེ་ནི་སེམས་དང་ལྡན་མཁན། དེ་འདྲའི་འདི་ལ་སྦྱར་ཡག་རེད་གསུངས་རེད། འདི་ལ་ཁོང་གིས་ད་འདི་ད་རྒྱ་ཆེ་ས་ནས་གསུངས་ཤག་རང་ལ་སེམས་ཡོད་ལ་དེ་ནི་ད་ཅི་ངས་ཞུ་ཡག་དེ་རེད། འོ་དེ་འདྲའི་གི་ད་ནི་གང་ཟག་རྒྱ་ཆེ་ས་ནས་གསུངས་ཤག་རེད། དེ་བྱེད་དུས་ད་ལྟ་འདིའི་ཚིག་སྒྲ་དེ། རྣམ་དབྱེ་བདུན་ལ་སྦྱར་ན། སུ་ཁོ་རང་གི་ཆ་ནས། དེ་ནི། རྣམ་དབྱེ་བདུན་ལ་སྦྱར་འགྲོ་ཉེན་ཡོད་རེད། རྣམ་དབྱེ་བདུན་ལ་ག་འདྲ་ཅིག་ནས་སྦྱར་རེད་ཟེར་ན། སུ་ཞིག་ཟེར་ཡང་འདྲ་བོ་དེ་འདྲ་ཡིན་ན་དེ་ནི་ཡར་སྒང་ལ་དེ་ནི་རྣམ་དབྱེ་དང་པོ་ལ་སྦྱར། དེ་ནི། སུ་ལ་དེ་ཡིན་ཟེར་ན། རྣམ་དབྱེ་གཉིས་པ་ལ་སྦྱར། སུ་ཡིས་གསུངས་རེད་ཟེར་ན། རྣམ་དབྱེ་གསུམ་པ་ལ་སྦྱར། སུ་ཡིས་ཆེད་དུ་སྤྲད་པ་རེད་ཟེར་ན། རྣམ་དབྱེ་བཞི་པ་ལ་སྦྱར། སུ་ལས་གནང་སོང་། སུ་ལས་ཅི་སོང་། ལྔ་པ་ལ་སྦྱར། དེ་ནས་སུ་ཡི་ཅ་ལག་རེད། སུ་ཡི་དངོས་རྫས་རེད་ཟེར་ན་འབྲེལ་སྒྲ་ལ་སྦྱར། སུ་ལ་ཡོད་རེད་ཟེར་ན་བདུན་པ་ལ་ཕར་སྦྱར་ནས་འགྲོ་ན། འོ་འདི་སྤྱི་སྒྲ་ཁོ་རང་གི་སྒང་ནས་རྣམ་དབྱེ་བདུན་དེ་ཕར་སྦྱར་ན། འོ་སྦྱར་བདེ་བོ་ཡོད་རེད་ཟེར་དེ་འདྲའི་མ་ཁ་ཐུག་ག་ཁྲིད་ཉིན་འདུག་ཨ་ལ་འདི་ཅི་ཡོང་དུས་ད་ལྟ་འདི་སུ་ཁོ་རང་རྐྱང་པ་སྒང་ནས་དེ་འདྲའི་རྣམ་དབྱེ་གི་ཆ་ཕར་སྦྱར་རྒྱུ་ན་རྣམ་དབྱེ་བདུན་པོ་འགྲོ་གི་རེད། འོ་དེ་ཅིག་ད་ལྟ་འདི་ལ་སུ་ཡིན། སུ་ཡིས་ཟེར། སུ་ལ་ཡོད་ལྟ་བུ་ལ། སུ་ཡིན་ལབ་དུས་ད། ང་རང་ཚོས་མ་གཞི་སྟོན་གོ་མཁན་གྱི་མི་གཅིག་ལ་སྦྱར་ཡ་ཡིན་པ་གཞིར་བཞག་རེད་འདུག་ཨ་ལ་སུ་ཡིན་ཟེར། དེ་རེད། ད་དེ་ནས་སུ་ཡིས་ཟེར། ད་སུ་ཡིས་ཟེར་ཟེར་ན་སུ་ཡིས་བཤད་སོང་། སུ་ཡིས་ལབ་སོང་། སུ་ཡིས་བརྗོད་སོང་། ཟེར་ཟེར་ཡ་དེ་བཤད་པའི་དོན་དག་ད། དེ་ཅིག་ཡོང་དུས་ད་ལྟ། སེམས་ལྡན་གྱི་མི་གཅིག་ལ་སྦྱར་རེད། སུ་ལ་ཡོད་རེད་ཟེར་ན་དེ་ནི་སེམས་ལྡན་གྱི་མི་གཅིག་ལ་ཡོད་རེད་ཟེར་ན། སྦྱར་ན་སྟབས་བདེ་གི་རེད་གསུངས་རེད། ཁྱེད་ཚོ་ཧ་ལམ་སྤྱིར་བཏང་ད་གང་ཟག་ལ་སྦྱར་བ་རེད། ལྟ་བུ་ཟེར་ན། དེ་རྗེས། དེ་རེད་དེ་འགྲིག་སོང་ཧ་ལམ་ད་དེ་ལ་དེ་ནི་ཚིག་གྲོགས། དེ་ནས་རྒྱབ་ལོགས་ལ་བྱེད་སྒྲ་སྦྱར་ནས་སུ་ཟེར། དེའི་རྒྱབ་ལོགས་ལ་འབྲེལ་སྒྲ་སྦྱར་ནས་སུ་ཟེར་དུ་སུ་ཟེར། ང་རང་ཚོས་སྦྱར་ཡག་འདུག་འོ་དེ། དེ་ནས་གསུམ་པ་གི་རྐྱེན་སྦྱར་མ་སྦྱར་དང་། དེ་ནས་དྲུག་པ་གི་རྐྱེན་ཟེར་ན་ད་འབྲེལ་སྒྲ་སྦྱར་མ་སྦྱར་གྱི་ཁྱད་པར་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་འགྲོ་གི་རེད་བ་ལ། དེ་ཅི་ཡོང་དུས་སུ་ཡིས་ཤེས་སོང་ཟེར་ཡག་འདྲ་བོ་དེ་འདྲ་ཡིན་ན། དེ་ནས་དྲུག་གསུམ་གཉིས་ཀ་གང་བཞག་དགོས་རེད་བ་ལ། དེ་ནས་སུ་ཡིས་རེད་ཟེར་ནས་སྦྱར་ཡོང་དུས། ད་དེ་དྲུག་གསུམ་གཉིས་ཀྱི་ནང་ནས་གང་སྦྱར་དགོས་འདུག་དེ་སོ་སོ་གི་ཤེས་པ་བཏང་ནས་སྦྱར་ཡ། འོ་དེ་བྱས་ནས་སྦྱར་ན་དེ་ནི་སྟབས་བདེ་བོ་ཡོད་རེད་ཟེར། མང་ཤོས་དེ་དེ་ནི་དྲུག་གསུམ་གཉིས་ཀ་སྒྲ་དེ་ས་ཞབས་ཀྱུ་སུ་གི་རྒྱབ་ལོགས་ལ་སླེབས་ཀྱི་རེད་གསུང་གི་འདུག་ད་བོ་ཟེར་དེ་བྱས། ད་གང་ཀུན་ལའོ་ཟེར། གང་ཀུན་ལའོ་ཟེར་དེ་ད་ཅི་ངས་ཞུ་ཡ་དེ་རེད། ད་ནི། གང་ཡང་རུང་བའི་མིང་གི་དང་པོ། མིང་གང་ཡང་རུང་བ་གི་དང་པོ་བརྗོད་པར་བྱེད་པ་ལ། དེ་ནི་རྗེས་འཇུག་གི་ནང་པོ། ཀ་ལ་དེ་ནི་རྗེས་འཇུག་གི་གཉིས་པ་ང་ཡིག་སྦྱར་ན་དེ་ནི་སྤྱི་སྒྲ་རེད་ཟེར་ན་རྩ་བ་ནང་དུ་ཞེས་པ་རང་ལ་ཚུར་བསྡུས་ན་དོན་དག་འོ་དེ། དེ་ཅི་ཡོང་དུས་དེ་གང་ཀུན་ལའོ་ཞེས་པ་དེ་སེམས་ལྡན་སེམས་མེད་ཀུན་ལ་འགྲོ་གི་རེད་ཟེར། ཞེས་པ་གང་ཞེས་པ་དེ་སེམས་ལྡན་སེམས་མེད་ཀུན་ལ་འཇུག་པའི་དཔེ་ནོ་ཟེར། གང་ཞེས་པ་གི་སྒྲ་དེ་ནོ་ཟེར། སེམས་དང་ལྡན་མཁན། སེམས་དང་མི་ལྡན་མཁན། ཚང་མ་ལ་འགྲོ་གི་རེད་ཟེར་གང་། ད་གང་ནས་ཡིན། གང་ཞིག་ཡིན་ལྟ་བུ་ཟེར། འོ་དེ་གསུངས་དེ་གི་འགྲོ་བ་ལ་གང་ནས་ཡིན། གང་ཞིག་ཡིན། དེ་སྦྱར་ཡོང་དུས་གང་འདྲ་བོ་ཡིན་ན་དེ་ནི་ད་ཅི་གི་རྣམ་དབྱེ་དུ་རྐྱེན་ཕར་སྦྱར་གི་སྦྱར་གི་སྦྱར་གི་འགྲོ་རྒྱུ་ན། གང་ཁོ་རང་ལ་ཡང་རྣམ་དབྱེ་བདུན་གི་བར་དུ། ཏག་ཏག་འགྲོ་གི་རེད། དེ་ང་རང་ཚོས་བེད་སྤྱོད་བཞག་ཡོང་དུས་ཁྱེད་རྣམ་པས་དེའི་སྒང་ནས་བཞག་ན། ད་དེ་ནི་གང་ཞེས་པ་དེ་གང་ཡོད་ཚད་དེ་དེ་ནི་ཡང་པགས་པ་ང་རང་ཚོ་འཁྲུག་ས་ཡོད་རེད། གང་ཞེས་པ་དེ་ཡོད་ཚད་དེ་སྤྱི་སྒྲ་འགྲོ་གི་མ་རེད། ནང་ལ་གང་ཡོད་ཚད་དེ། དེ་ནི་མིང་གི་ཆ་ནས་དེ་ནི་གང་ཟེར་ནས་ང་རང་ཚོ་གཅིག་ཡོད། འབྲི་སྟངས་གཅིག་པ་གཅིག་རྐྱང་རེད། དེ་ནི་སྣོད་ཀྱི་ཁ་གང་སོང་། སྣོད་ཀྱི་ཁ་གང་ཡང་ཡོད་ར། ང་རང་ཚོ་ཅ་ལག་འདྲ་བོ་ལུས་ཀྱི་ཡིན་ན་དེ་ནི་སྣོད་ཀྱི་ཁ་གང་སོང་ཟེར་ཡག་གི་དེའི་གང་འདྲ་བོ་ཡིན་གྱི་ཡིན་ན། ག་ང་ཚོས་གང་འདི་དེ་ག་རང་འབྲི་གི་རེད། སྒྲ་གཅིག་པ་རེད། འབྲི་སྟངས་གཅིག་པ་རེད། ཡིན་ན་དེའི་སྐབས་ལ་དེ་ནི་སྤྱི་སྒྲ་འགྲོ་གི་མ་རེད། དེ་ག་རེད་ཟེར་ན་ཚིག་ཕྲད་ཀྱི་ཆ་འགྲོ་ཡོད་མ་རེད། བེད་སྤྱོད་གཏོང་ས་ཁ་ཁ་རེད་དེ་རེད། དེའི་སྐབས་ལ་དེ་ནི་མིང་གི་ཆ་རྐྱང་པ་ལ་འགྲོ་ཡ་རེད། དེ་ཁ་གང་མ་གང་ཟེར་བ་དེ་ཆ་རང་ལ། ད་ལྟ་འདིའི་སྐབས་ལ་དེ་ནི་སྤྱི་ཁྱབ་ཀྱི་སྒྲ་ཟེར་ཡ་དེ་སྦྱར་ཡོང་དུས། ད་དེ་ནི་སྤྱི་ཁྱབ་ཀྱི་སྒྲ་འགྲོ་སྟངས་ལ་དེ་ནི། རིགས་ཅན་ཀུན་ལ་ཁྱབ་པ། བྱ་བ་ཀུན་ལ་ཁྱབ་པ་དེ་འདྲ་ཟེར་ནས་སྦྱར་ཉེན་འདུག་ཨ། ད་ནི་མི་གང་དང་གང་ཡིན་ན་ཟེར་ཡ་འདུག་དེ་མིའི་རིགས་ཚང་མ་ལ་ཕར་སྦྱར་ནས་འགྲོ་ཡ། མི་གང་དང་གང་ཡིན་ན། ལྷ་གང་དང་གང་ཡིན་ན་ཟེར་ཡ་འདུག་དེ་འདྲའི་གི་ཆ་ལ་རིགས་ཅན་ཀུན་ལ་ཁྱབ་པའི་སྤྱི་སྒྲ་ཟེར་ནས་དེ་འདྲའི་ཅིག་སྦྱར་ཡ་འདུག་ཨ། དེ་ཅིག་ཡོང་དུས། འོ་དེ་ཡ། བྱ་བ་གང་དང་གང་ཞིག་རེད་ཟེར་ཡ་འདུག་བྱ་བ་སྤྱི་ལ་ཁྱབ་པའི་སྤྱི་སྒྲ་ཟེར་ནས། བྱ་བ་གང་ལ་ཕར་སྦྱར་ཡ། འོ་དེ་འདྲ་བྱས་ནས་སྦྱར་ཡ་ཅིག་ཡོད་བཤད་ཀྱི་འདུག་ད་དེ་ནི་འདི། གང་སྒྲ་དེ། དེ་ནི་ང་རང་ཚོས་ཡོད་དགུ་ལ་སྦྱར་ཡ། དེ་ནི་བྱེ་བྲག་ལ་སྦྱར་ཡ། བྱེ་བྲག་ལ་སྦྱར་ཡ་དེ་ཡང་ང་རང་ཚོས་ཐོན་མི་སམ་བྷོ་ཊ་གི་དེ་སུམ་ཅུ་པ་གི་གསལ་བ་ནང་གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ། གང་གི་སྒྲ་དབྱངས་གང་གསུང་བའི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་མང་ཞིག་མངོན་གསུངས་པའི། རྟག་བཞུགས་པ་ལ་ཕྱག་འཚལ་ལོ་ཞེས་པའི་དེའི་སྐབས་ཀྱི་གང་སྒྲ་ཚང་མ་དེ། བྱེ་བྲག་བྱེ་བྲག་པ་རེད་ཟེར་ནས་མཁས་པ་རྣམས་ཀྱིས་ཡོངས་སུ་གསུང་གི་ཡོད་རེད། དེ་ཅི་ཡོང་དུས་དེ་བྱེ་བྲག་བྱེ་བྲག་པ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། སྔ་མ་གང་ཞེས་བརྗོད་ཡོང་དུས་སྤྱི་འགྲོའི་ཚུལ་དུ་བརྗོད་ཡོད་རེད། ཡིན་ན་འོག་ལ་དེ་ནི་ཚིག་བརྗོད་མ་ཐག་ནས་མར་ཚིག་རྐང་དང་པོ་དེ་གྲུབ་ཚར་ནས་འོག་མ་དེ་བརྗོད་ཡོང་དུས་ཕྱི་མ་དེའི་སྒང་ལ་བྱེ་བྲག་དམིགས་སུ་འཛིན་ནས་དངོས་སུ་དེ་ནི་དམིགས་ཀྱིས་བཀར་ནས་ལོགས་སུ་ངོས་འཛིན་གྱི་འདུག་ཨ། གང་ལ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་ཟེར་ཡོང་དུས་གང་གི་གང་སྒྲ་དེ་བྱེ་བྲག་དེ་མར་འོག་ལ་དཀོན་མཆོག་གི་སྒང་འགྲོ་གི་འདུག་ཨ། གང་གི་སྒྲ་དབྱངས་གང་གསུང་བའི། འཇམ་པའི་དབྱངས་ཟེར་ཡོང་དུས་འོག་གི་འཇམ་པའི་དབྱངས་གང་གང་སྒྲ་དེ་མར་སླེབས་ཡོང་རེད། གང་གིས་མང་ཞིག་མངོན་གསུངས་པའི། རྟག་བཞུགས་པ་ཟེར་དུས་དེ་དབང་ཕྱུག་གི་ད་དེ་ང་རང་ཚོའི་རང་ལུགས་ལ་འོ་དེ་དབང་ཕྱུག་རྟག་བཞུགས་པ་དེའི་སྒང་ལ་མར་དམིགས་ཀྱིས་བཀར་ནས་ངོས་འཛིན་དེ་བྱེ་བྲག་སྒང་སྤར་ཡོང་འདུག་ཨ་ཟེར། དེའི་སྐབས་ཀྱི་ད་དེའི་གང་སྒྲ་དེ་བྱེ་བྲག་བྱེ་བྲག་པ་རེད་འདུག་ཨ་ཟེར། འོ་དེ་ཟེར་གི། ད་དེ་ནི་ང་རང་ཚོའི་དེ་ནི་བྱེ་བྲག་དེ། ད་ཁྱེད་གང་གི་ཡིན། གང་ནས་ཡོང་ཡིན། དེ་ནས་གང་ལབ་སོང་། གང་དྲིས་ཡིན། གང་བཤད་ཡིན། དེ་ནས་དེ་ནས་ལ་དེ་དྲི་ཚིག་གི་གང་སྒྲ་རེད་ཟེར་རེད། དྲི་བ་དང་བཅས་གང་སྒྲ། དེ་ནས་གང་སྒྲ་དེ་དེ་ན་རྩ་བ་ནང་དེ་ནས་མིང་གང་ཡང་རུང་བའི་ཐོག་མ་ལ་སྦྱར་བའི་གང་སྒྲ་དེ། དེ་ནས་རྗེས་འཇུག་གི་ནང་གི་དང་པོ་ཀ་ལ་དེ་ནས་རྗེས་འཇུག་གི་ནང་གཉིས་པ་ང་ཡིག་སྦྱར་བའི་གང་ཞེས་པ་དེ་སྤྱི་སྒྲ་རེད་ཟེར་ནས་གསུང་ཡ་དེ། ད་ང་རང་ཚོའི་ཀུན་མཁྱེན་གྱི་ སི་ཏུ་འགྲེལ་ཆེན་གྱི་ནང་ལ་དེ་ནི་དེ་མིང་གི་ཐོག་མ་ལ་ཡིན་གཅིག་མིན་གཉིས་བཞག་དགོས་ཡ་དེ་ངེས་པ་ཡོད་ཀྱི་མ་རེད། དེའི་འོག་ལ་གོ་ཡ་ག་རེ་ཡོད་རེད་ཟེར་ན། སྡེ་ཚན་གང་ནས་ཡིན། གང་གི་ཡིན། ག་བ་ནས། ང་རང་ཚོ་ག་བ་ནས་ཡིན་ཟེར་ནས་བཤད་བཞག་རེད་མ་གཏོགས་དེ་ཕ་སྐད་རེད་མ་གཏོགས་ཡིག་སྐད་རེད་ཡོད་མ་རེད། སྡེ་ཚན་གང་ལ་ཡོད་ཟེར། གང་ལ་ཡོད་ཟེར་ཡ་འདྲ། དེ་ནས་གང་ད་འདི་སྐད་ཅིག་ཡིན་ན་དེ་ནས་འདི་སྐད་ཡར་སྒང་ལ་རྒྱུ་མཚན་འདྲ་བོ་བཤད། དེ་ནས་གང་ནས་བཤད་ཀྱི་ཡོད་ཟེར་དུས་ཐ་མ་ལ་གང་སྒྲ་ལ་ཡོང་གི་འདུག་བ། འོ་དེ་ཅི་ཡོང་དུས་གང་སྒྲ་དེ་ཡིན་གཅིག་མིན་གཉིས་མིང་གི་ཐོག་མ་ལ་མཐའ་གཅིག་ཏུ་འགྲོ་དགོས་ཡ་མ་རེད་གསུངས། གཙོ་ཆེ་བ་ལ་དགོངས་པ་ཡིན་གྱི་རེད་གསུངས་ནས། འོ་དེ་རང་ལུགས་ཀྱི་ཞིབ་ཆ་ཐུན་མོང་མ་ཡིན་པ་ཞིག་རེད་གསུངས་རེད། འོ་དེ་འདྲ་ཅིག་ཡོད་རེད། ད་དེ་ནི་ང་རང་ཚོས་སོ་སོ་གི་ད་འདི་ལས་ཀ་ཅིག་བྱས་པ་ཡིན་ན་དེ་ནི་ཁྱེད་རང་གིས་ཅིག་ཡག་པོ་བྱེད་རོགས་གྱིས་ཟེར་ནས་ལྷག་བསམ་ཡོད་མཁན་ཅིག་གིས་ཕར་བཤད་ཀྱི་ཡིན་ན་དེ་ནི་ང་རང་གི་ནུས་པ་གང་ཡོད་ཅི་ཡོད་ཅིག་བཤད་ཀྱི་ཡིན། ལབ་དུས་དེའི་སྐབས་ལ་གང་ཅིག་འདུག་ཨ། འོ་དེ་ཡོད་དགུ་ལ་སྦྱར་བའི་སྤྱི་སྒྲ་ཟེར་ནས་སོ་སོ་གི་ནུས་པ་ཡོད་ཚད་ལ་སྦྱར་ཡག་འོ་དེ་ལ་འགྲོ་གི་རེད་ཟེར་ནས། ད་དེ་ནི་གང་ཡོད་ཅི་ཡོད་དེ་བྱེད་ཀྱི་ཡིན། གང་ཡོད་པ་དེ་བྱེད་ཀྱི་ཡིན། གང་ཡོད་པ་དེ་སྒྲུབ་ཀྱི་ཡིན། གང་འཇོན་པ་དེ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དེ་འདྲའི་གི་གང་སྒྲ་ཅིག་ཟེར་ཡོང་གི་འདུག་ཨ། ཟེར་ཏེ་ཡོད་དགུ་སོ་སོ་ལ་ནུས་པ་ཡོད་ཚད་ལ་ཕར་སྦྱར་ཡག་གི་གང་སྒྲ་ཅིག་རེད་ཟེར་ནས། འོ་དེ་འདྲ་ཅིག་གསུངས་ན་འདུག་ཨ། ནང་གི་དེ་རེད། ད་དེ་ནི་འདི་གང་སྒྲ་དེ། དེ་ནི་གང་སྒྲ་ལ་ཡང་གང་སྒྲ་དེ་ནི་སྤྱི་སྒྲ་དངོས་གནས་པར་འགྲོ་ཡག་གི་སྤྱི་བྱེ་བྲག་གཉིས་ཀྱི། ད་དེ་ནི་གང་སྒྲ་ལ་རྗེས་མཐུན་པ་ཟེར་ནས་དེ་ནི་སྤྱི་སྒྲ་འདྲ་བོ་ཡིན་ཆོག་ཅིག་འདུག་ཨ། ནང་གི་སྤྱི་སྒྲ་དངོས་མ་ཡིན་པ། ཏེ་ཞེས་པའི་སྒྲ་གི་ཚབ་ལ་འགྲོ་ཡག་རེད་བ། ཆེ་ཞེས་པའི་སྒྲ་གི་ཚབ་ལ་འགྲོ་ཡག་གི་དེ་འདྲའི་གི་ད་དེ་གང་སྒྲ་ཡོད་རེད་གསུངས་རེད། ག་རེ་ཟེར་ན། གང་གི་གསེར་ཞལ་མྱུར་དུ་མཇལ་བར་སྨོན་ཟེར་ཡ་འདྲ་བོ་ཡིན་ན། སོ་སོ་གི་བླ་མ་བཤེས་གཉེན་དེ་འདྲ་ཡིན་ན་དེ་ནི་ད་ཕར་ཡི་གེ་འདྲ་བོ་བཏང་ཡོང་དུས་ཞེ་ས་གི་ཆ་ནས་བྲི་ཡ་འདུག་བ། དེ་ཅི་ཡོང་དུས་གང་གི་གསེར་ཞལ་མྱུར་དུ་མཇལ་བར་སྨོན་ཟེར་དུས་ཁྱེད་རང་གི་ཞལ་མཇལ་ཡ་དེ་ལ་ང་རང་མཐའ་གཅིག་ཏུ་སྨོན་ལམ་ཡོད། དེ་ཅི་དུས་དེའི་སྐབས་ཀྱི་གང་ཞེས་པ་དེ་ཁྱེད་ཞེས་པ་དང་ཁྱོད་ཞེས་པའི་ཚབ་རེད་ད། སྤྱི་སྒྲ་རྗེས་མཐུན་པ་རེད་གསུངས་རེད། སྤྱི་སྒྲ་རྗེས་མཐུན་པ། མཁྱེན་སོང་ང་། སྤྱི་སྒྲ་རྗེས་མཐུན་པ་ཟེར་དེ་འདྲ་རེད། ང་རང་ཚོས་ཁ་སང་ཡིན་ནི་ལ་དོན་གྱི་རྐྱེན་དེ་ཚོ་ལ་རྗེས་མཐུན་པ་ཟེར་ནས་ཅིག་འདུག་བ། ལྟར་སྣང་རེད་དེ་བ་རེད། ཡེ་ཅིག་ད་དེ་ལ་དེ་ནི་ང་རང་ཚོས་ནམ་མཁའི་ཉི་མ་འོད་པོ་ཆེ། གང་གིས་མུན་པ་སེལ་བར་བྱེད་ཟེར་ཡག་གི་དེའི་གང་སྒྲ་དེ་ཏེ་ཞེས་པའི་སྒྲ་དང་གཅིག་པ་རེད་ཟེར། ང་རང་ཚོས་ཁ་སང་གང་ལ་དེ་རེད། དེ་དོན་རྣམ་པ་དགུ་འགྲོ་ཡག་ཅིག་དང་། དེ་ནི་ཚུར་བསྡུ་ན་སྟེ། མིང་གི་ཐོག་མའི་དེ་སྒྲ་ནི་ཐ་སྙད་འདས་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཟེར་ཡག་ཅིག་ཡོད། འོ་དེ། དེའི་དེ་སྒྲ་དང་གཅིག་པ་རེད་གསུངས་རེད། དེ་སྒྲ་ཐ་སྙད་འདས་མ་ཐག་པ་དེའི་ནང་ནས་ཐ་སྙད་འདས་མ་ཐག་པ་དེ་སྒྲ་གཅིག་འདུག་འོ་དེ་འདྲའི་གི་སྦྱར་སྟངས་ལ་གཅིག་པ་རེད་གསུངས་འདུག་འོ་དེ་འདྲའི་གི་ནི་ཕར་ཞིབ་ཆ་བྱས་ནས་ད་འདིའི་སྐབས་ལ་འགྲོ་རྒྱུ་ན་དེ་འདྲའི་སྦྱར་ཡག་འདུག་ཨ་ནང་དུ་ཟེར་རེད། གང་ཞེས་པ་དེ་དེ་འདྲའི་འགྲོ་ཆོག་ཅིག་གང་ནས་ཡིན། གང་ཞིག་ཡིན་ལྟ་བུ་ཟེར། སྤྱི་སྒྲ་དེ་དེ་འདྲའི་ཡིན་པ་ཅིག་ད་དེའི་ཡན་ཆོད་དེ་ག་རེ་ཟེར་དགོས་རེད། ང་རང་ཚོས་སྤྱི་སྒྲ་གི་ལེགས་བཤད་ལྗོན་པའི་དབང་པོའི་ནང་ལ་མར་གསུངས་བཞག་གི་སྤྱི་སྒྲ་དེ་དེ་ནས་གྲུབ་ཚར་རྒྱུ་ཅིག་རེད་བ་ལ། ད་འདི་ལ་དེ་ནི་ང་རང་ཚོས་མར་དེ་ནི་ཁྲིད་རྒྱུན་འདྲ་བོ་དེ་ལ་དེ་ནི་དུས་ངོས་འཛིན་བྱེད་ཀྱི་སྤྱི་སྒྲ་དང་གྲངས་ཀ་ངོས་འཛིན་བྱེད་ཀྱི་སྤྱི་སྒྲ་ནི་ཡོད་དེ་ཇོ་ག་འདྲ་རེད་ཟེར་ན། ནམ་ཟེར་ཡ་དང་དུས་ཟེར་ཡ་ཅིག་སླེབས་ཀྱི་འདུག་བ། ནམ་ཟེར་ཡ་དེ་ན་མ་ཟེར་ནམ། དུས་ཟེར་ཡ་དེ་ང་རང་ཚོའི་ང་ད་ན་མ་ར་ལ་དུས་ཟེར་ཡ་གི་དུས་འབྲི་སྟངས་གཅིག་པ་རེད། དེ་ག་རེ་ཟེར་ན་དེ་ནི་ནམ་ཕེབས། ནམ་འགྲོ་གི་ཡིན་ཟེར་ཡ་གི་དེའི་ནམ་དེ་སྤྱི་སྒྲ་ཡིན་པ་གཞིར་བཞག་རེད་ཟེར། མཁྱེན་སོང་ཨ་ལ་སྤྱི་སྒྲ། དེ་ནི་དུ་ཡོད། དུ་དགོས་ཟེར་དུས། དེའི་སྐབས་ལ་དུ་ཡོད་ལབ་ན་གྲངས་ཀ་ག་རེ་ཡོད། ག་ཚོད་ཡོད། དུ་དགོས་ལབ་ན་ག་ཚོད་དགོས་ཟེར་དུས། ཨོ་དེའི་སྐབས་ལ་དེ་ནི་ཁོ་སྤྱི་སྒྲ་མིན་ན་དེ་ནི་གཞན་ངོས་འཛིན་བྱེད་ས་མི་འདུག་བ་ཟེར། ང་རང་ཚོ་དེ། ཨོ་ནམ་དང་དུ་ཟེར་ཡ་དེ་མར་ཁྲིད་རྒྱུ་ན་དེ་འདྲའི་ཁྲིད་དེ་ཉིད་ཅིག་འདུག་ལ་སོང་། ད་དེ་ཚང་མ་ཁྱེད་རྣམ་པས་ཤེས་མཁན་དེ་ཤེས་ཀྱི་རེད་ལ། ད་ཡང་གསར་གི་ལྟ་མཁན་དེ་ཚོ་ད་འདིའི་ནང་དངོས་སུ་ཡོད་རྒྱུ་དེ་ཚོ་ཐོག་མ་ངས་ཞུས་ཡོད། དེ་ཁྱེད་རྣམ་པས་ཐུགས་ལ་བཞག་དེ་ནས་ངས་ཅིག་ཉའོ་ཉའོ་ཞུས་བཞག་ལས། ཚང་མ་དེ་ནི་སེམས་མ་བདེ།